རྒྱ་གར་དབྱིན་ཇིའི་བཙན་འོག་ནས་རང་བཙན་རག་སྟེ་མི་ལོ་72དང་། རང་བཙན་གྱི་ཉིན་མོ་ཐེངས་73པ་དེ་སྲུང་བརྩི་གནང་བཞིན་ཡོད་པའི་དུས་དེར། བཞུགས་སྒར་རྡ་རམ་ས་ལར་སྔ་དྲོ་བཀའ་ཤག་གི་ལས་ཁུངས་མདུན་ཐང་དུ་བཀའ་བློན་དང་ཟུང་དྲུང་ཡན་གྱི་གཞུང་ཞབས་པ་ཚང་འཛོམས་སར། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་གྱི་རྒྱལ་དར་བསྒྲེངས་ནས་དགའ་སྟོན་གྱི་ཉིན་མོ་དེ་སྲུང་བརྩི་དང་སྦྲགས། གནས་ཡུལ་རྒྱལ་ཁབ་ཀྱི་གཞུང་མང་ཡོངས་ལ་བོད་མི་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་དང་ཐུགས་རྗེ་ལེགས་བརྗོད་གནང་གསལ། ང་ཚོ་རྒྱ་གར་གཞུང་དམངས་གཉིས་བཀའ་དྲིན་ཆེན་པོ་ཞེ་དྲག་རེད། གོང་ས་མཆོག་དབུས་པའི་བོད་མི་སྒྲིག་འཛུགས་རེད། བཙན་བྱོལ་བོད་མི་མང་ཤོས་ད་རྒྱ་གར་ལ་གནས་ཡོད་པ་ལ་བརྟེན། ད་ལྟ་བར་དུ་ང་ཚོའི་གི་རྩ་དོན་རེད། ཆོས་རིག་གཞུང་སྐད་ཡིག་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཨ་ནི་མགོ་འཁྱག་སེ་ལངས་ཐུབ་པ་འདི། རྒྱ་གར་གཞུང་མང་གཉིས་བཀའ་དྲིན་བརྟེན་ཡིན་དུས་སྐབས་ལ་ནི་དེ་རིང་ངས་བོད་མི་སྒྲིག་འཛུགས་ཚབ་བྱས་བྱས་རྒྱ་གར་གཞུང་མང་གཉིས་ཀ་ལ་ཐུགས་རྗེ་གནང་ཞུས་པ་དང་སྦྲགས། རྒྱ་གར་གྱི་རྒྱལ་ཁབ་ཀྱི་དཔལ་འབྱོར་རེད། ཆབ་སྲིད་རེད། གནས་སྟངས་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཨ་ནི་བྱ་བ་ལམ་ལྷོང་དང་ཡར་རྒྱས་འགྲོ་བར་ཤོག་ཞེས་ཞུ་ཡ་དེ་ཡིན། གཞི་རྩའི་དེ་རིང་གི་ཉིན་མོར་རྒྱ་གར་ནང་རཀ་ཤ་བན་དན་ཞེས་མིང་སྲིང་གི་ཉིན་མོ་སྲུང་བརྩི་གནང་བཞིན་ཡོད་པའི་དུས་སྐབས་ཡང་འཁེལ་གྱི་ཡོད་སྟབས། སྲིད་སྐྱོང་མཆོག་ནས་ཉིན་མོ་དེ་དང་འབྲེལ་མིང་སྲིང་ཕན་ཚུན་དབར་འཆམ་མཐུན་དང་བཟང་པོའི་འབྲེལ་བ་གོང་འཕེལ་ཡོང་བའི་སྨོན་འདུན་གནང་སོང་ལ། བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་གྲུབ་པའི་རྗེས་སྲིད་སྐྱོང་རྒྱ་གར་ཉེན་རྟོག་ཐང་ཆེན་དུ་ས་གནས་རྒྱ་གར་གཞུང་གི་རང་བཙན་ཉིན་མོའི་མཛད་སྒོར་ཆེད་ཕེབས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།